རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་དེ་ཨ་ནི་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་ཨ་ནི་འདུག་ཆགས་བསྡད་ཡོད། ད་ལྟ་སྲིད་སྐྱོང་མཆོག་ནས་ཨ་ནི་ས་གནས་མི་མང་ནང་ལ་ཡང་གཏམ་བཤད་གནང་བའི་མཛད་རིམ་དེ་ད་ལྟ་འགྲོ་བཞིན་པ་རེད་ཤག་དེ་འདྲའི་གནས་སྟངས་བརྒྱུད་བྱས་ཨ་ནི་གུས་པ་གསར་འགོད་པས་ས་གནས་མི་མང་ཁ་ཤས་ལ་ཡང་ཨ་ནི་མྱོང་ཚོར་དང་ད་ག་ནང་བཞིན་ད་ལྟའི་སྐབས་16པའི་འཛིན་སྐྱོང་བཀའ་ཤག་གི་ལས་དོན་གནང་ཕྱོགས་ལ་ཡང་ཐུགས་རེ་ག་རེ་ཡོད་མེད་དང་འབྲེལ་བའི་སྐོར་ལ་ཡང་ཨ་ནི་བཀའ་འདྲི་ཞུ་ཡ་ཡིན། ད་ངའི་ངོས་ནས་རེ་བ་དེ་ད་རྒྱ་གར་ནང་ལོགས་ལ་སློབ་གྲྭ་ཁག་གི་མི་འབོར་དེ་ཉུང་དུ་འགྲོ་གི་ཡོད་རེད། ད་ག་ནས་དགོན་པ་ཁག་ལ་མི་འབོར་དེ་ཉུང་དུ་འགྲོ་གི་ཡོད་རེད། བཀའ་ཤག་ཚོགས་ཆུང་ནས་ཨ་ནི་བཀའ་ཤག་ལྷན་ཁང་ནས་མི་འབོར་འཕེལ་རྒྱས་ཆེད་དུ་ང་ཚོ་ཅིག་ག་ཚོད་རེད། འཆར་གཞི་ཅིག་དང་ལམ་ལུགས་ཅིག་དགོས་ས་རེད། སྤུ་གུ་དེ་ཚོ་སྤུ་གུ་ཐོས་པ་སྐྱེས། ནང་མི་གཅིག་ན་སྤུ་གུ་ཐོས་པ་སྐྱེས་པ་ཡིན་ན་སློབ་གྲྭ་བཏང་བའི་སྐབས་སུ་ལ་ཨ་ནི་རིན་པ་དེ་ཚོ་ཕི་རི་རིན་མེད་ཐོག་ནས་སློབ་གྲྭ་བཙུགས་ཡ་ཡོད་རྒྱུ་དེ་འདྲ་ཅིག་བྱུང་ན་ཡག་པོ་ཞེ་དྲག་ཡོང་ས་རེད་བསམ་གྱི་འདུག་ང་རང་ཚོ་གི་ཨ་ནི་སྐུ་ངོ་སྲིད་སྐྱོང་དང་ཨ་ནི་བཀའ་ཤག་ངོས་ལ་ཨ་ནི་ད་རེ་སྐུལ་མ་སོང་ནས་ད་གང་ད་ལྟ་བར་དུ་གང་གནང་བ་དེ་འདི་མུ་མཐུད་ནས་གང་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། དམིགས་བསལ་གྱི་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་བུད་མེད་ཀྱི་ནུས་སྟོབས་སྐོར་ལ་དང་བུད་མེད་ཚོ་ལ་གོ་སྐབས་ཕུལ་ཡ་གི་དེ་བཀའ་སློབ་དཔེ་གསལ་པོ་གསུངས་སོང་། འདི་དཔེ་དགའ་བོ་བྱུང་སོང་། དེ་རིང་ཚོར་བ་འདི་ནང་ང་རང་དམིགས་བསལ་གྱི་ཚོར་བ་ཆེ་ཤོས་དེ་འདི་བྱུང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བཀའ་སློབ་ཀྱི་གནང་བའི་གི་ད་ང་རང་གི་ཅིག་མྱོང་ཚོར་འདྲ་བོ་ག་རེ་བྱུང་ཞུས་པ་ཡིན་ན། ཨ་ནི་ཅིག་སྲིད་སྐྱོང་གི་དགོངས་པ་བཞེས་སྟངས་འདི་ཨ་ནི་ཅིག་མ་འོངས་པ་ཕུགས་རྒྱང་རིང་པོ་གི་ཅིག་གི་བོད་མིའི་འཐབ་རྩོད་དང་དེ་འདྲའི་གི་ཐོག་ལ་ཡ་དགོངས་པ་ཞུ་བཞེས་བཞག་འདི་ཞུ་ཅིག་ཡག་པོ་འདྲ་བོ་ཞིག་མཐོང་སོང་ཞུ་ཡ་ཡིན། འདས་པའི་གི་ལོ་གཅིག་ནང་ལོགས་ལ་ཕྱག་ལས་དཔེ་མ་སྲིད་ཡག་པོ་གནང་སོང་། ད་ལྟ་དེ་དང་དེ་བཞིན་པ་བྱས་བྱས་ཨ་ནི་སྐུ་ལས་བསྐྱོན་ནས་ཨ་ནི་ད་ལྟའི་གི་ད་ཅིག་ང་ཚོའི་གི་དམིགས་ཡུལ་ཆེ་ཤོས་དེ་བོད་རྒྱ་འབྲེལ་མོལ་ཡོང་ཐུབ་ཡ་གི་དམིགས་ཡུལ་ཅིག་ཟིན་བསྡད་ཡོད་རེད། འདི་ཅིག་འགྲུབ་ན་ལ་ཆ་དེ་འདྲའི་ཅིག་ང་རང་གི་དམིགས་ཡུལ་ཟིན་གྱི་ཡོད། ཨ་ནི་མ་འོངས་པ་ད་སྲིད་སྐྱོང་གི་ཨ་ནི་ལས་དོན་ཚང་མ་ཡག་པོ་ཡོང་ཡས་ཀྱི་རེ་བ་རྒྱག་གི་ཡོད། ཡིད་ཆེས་ཡོད། ཨ་ནི་དམིགས་བསལ་གྱི་ཅིག་ངས་ཞེ་དྲག་ཞེ་དྲག་གི་ཅིག་ད་ག་རེ་ལབ་དགོས་རེད། རྒྱུས་ཞེ་དྲག་མེད་པ་ཡིན་དུས་སྐབས་སུ་ལ་མང་མང་པོ་བཤད་མེད། ཨ་ནི་ང་ཁོ་རང་ལ་100%ཡིད་ཆེས་ཡོད་ཞུ་ཡས་ཡིན་དེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་ནས་རྒྱང་སྲིང་ཞུ་གི་ཡོད།